ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་འདུག་ཟེར་དུས་ཙམ་པ་ད། ཧ་ཅང་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་གནམ་གྲུ་དེ་འདྲ་ཅིག་གཏོར་སྐྱོན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་9་ལ་གནས་སུ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་ཧ་ཅང་གནད་འགག་ཆེ་བའི་གི་གནམ་གྲུ་ཅིག་གཏོར་སྐྱོན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ད་ལྟ་ཨི་ཟི་རལ་དང་ཨ་མི་རི་ཀ་དེ་ནས་ཨི་རན་གསུམ་གྱི་གནས་ཚུལ་དེ་ཛ་དྲག་ཆེན་པོ་དང་འགྲོ་བཞིན་པ། ལྷག་པར་དུ་ཨི་ཟི་རལ་དང་ཨི་རན་གཉིས་ཨ་ནི་ཕན་ཚུན་དྲག་རྒོལ་བྱེད་རེས་བྱས་ནས་ད་ཉི་མ་གཅིག་ཙམ་སོང་བ། དེ་ད་ལྟ་ཡིན་ན་ཁོ་གཉིས་བར་གྱི་གནས་སྟངས་དེ་ཕན་ཚུན་ལ་ད་ཉེན་བརྡ་གཏོང་རེས་བྱས་ནས་དེ་ནི་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་གི་འོག་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་ཉེན་བརྡ་གཏོང་རྒྱུ་དེ་གཙོ་བོ་དེ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ལེ་པ་ནོན་ནང་ལ་དྲག་རྒོལ་མཚམས་འཇོག་བྱེད་དགོས་ཀྱི་ཟེར་བཤད་ནི་རེད་དེ། དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨི་ཟི་རལ་གྱིས་ལེ་པ་ནོན་ནང་ལོགས་ལ་དྲག་རྒོལ་གསར་ཤོས་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་གནས་སྟངས་ཛ་དྲག་ཆེན་པོ་དང་ཌོ་ནལ་ཊམ་ཕུ་དང་ནེ་ཐན་ཡ་ཧུ་གཉིས་འདྲ་ཡིན་ན་ཧ་ཅང་གི་རྩོད་པ་ཆེན་པོ་ཤོར་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་མཚམས་ནས་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་གནམ་གྲུ་ཅིག་གཏོར་བརླག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་བསྡད་ཤག་ད་གཏོར་བརླག་བྱུང་ཅིག་ཨ་མི་རི་ཀ་གི་གནམ་གྲུ་དེ་ཅི་རེད་ཟེར་ཙམ་པ་གནམ་གྲུ་དེ་མཐོ་འགོག་གི་གནམ་གྲུ་རེད་ཟེར་དང་མ་རེད་ཟེར། མཐོ་འགོག་གནམ་གྲུ་ཟེར་དུས་ཙམ་པ་ད་གཙོ་བོ་དེ་དབྱིན་ཇིའི་ནང་ལོགས་ལ་བསྡད་ཡོད་དེ། Fighter jet ལབ་ཡ་དེ་རེད་དང་། ཡང་ན་ང་ཚོ་བོད་སྐད་ནང་ལ་བསྡད་པའི་གི་ད་གནམ་གྲུ་དམིགས་བསལ་གྱི་ལམ་སང་དེ་འདྲ་བེད་སྤྱོད་གཏོང་རྒྱུ་ཡོད་པའི་ཐེམ་བུ་གནམ་གྲུ་ཟེར་ལ་ཧེ་ལི་ཀོབ་ཊར་ལབ་ཡ་དེ་འདྲ་རེད་ཟེར་དུས་ཙམ་པ། ད་རེས་ཀྱི་གཏོར་སྐྱོན་བྱུང་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམག་མི་གི་ཐེམ་བུ་གནམ་གྲུ་གལ་ཆེན་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་ཐེམ་བུ་གནམ་གྲུ་དེ་གི་མིང་ལ་ཡོངས་གྲགས་ཐོག་ནས། AH ཨང་གྲངས་64བྱས། དེ་ནས་ཨ་ཕ་ཆི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ད་ཨ་མི་རི་ཀ་གི་ད་ལྟ་དམག་མི་གི་ཐེམ་བུ་གནམ་གྲུ་ནང་ལོགས་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ཐེམ་བུ་གནམ་གྲུ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་ད་དེ་གཏོར་བརླག་བྱུང་ས་གི་ས་ཆ་ག་ན་རེད་འདུག་ཟེར་དུས་ཙམ་པ་ནི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདིའི་གི་ཕྱོགས་སུ་ལ་ཡོད་པའི་གི་གཙོ་བོ་དེ་འདྲ་ཡིན་ན་ད་ལྟ་ཨོ་མན་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་པ། འདིའི་གི་མཚོ་ངོས་ལ། ཨ་ནི་གཏོར་བརླག་ཤོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་གཙོ་བོ་གཏོར་བརླག་བྱུང་རྒྱུ་དེ་ག་དུས་འདྲ་སྐབས་སུ་བྱུང་བ་རེད་འདུག་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཐེམ་བུ་གནམ་གྲུ་འདི་སྐབས་དེ་དུས་ཨ་ནི་ཅི་ཟེར་དགོས་རེད་ཅིག་ད་ཆུ་ལམ་འདི་ཚོ་སྒང་ལ་ད་མྱུལ་ཞིབ་བྱེད་ག་ཡང་ན་ལྟ་ཞིབ་བྱེད་ག་འགྲོ་བའི་སྐབས་ལ་ཨ་ནི་གནམ་གྲུ་དེ་གཏོར་བརླག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་མཉམ་དུ་ད་ལྟ་ཨ་མི་རི་ཀ་གི་དམག་ཞབས་ལས་ཁུངས་སེན་ཊི་ཀོམ་ལབ་ཡ་འདིས་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་ཁོ་རང་ཚོ་གི་ཐེམ་བུ་གནམ་གྲུ་གལ་ཆེན་འདི་རིགས་ཀྱི་གཏོར་བརླག་བྱུང་དེ་ནི་ལམ་སང་ཁོ་རང་ཚོ་གི་དམག་མི་མྱུལ་ཞིབ་བྱེད་མཁན་དེ་ཚོ་ཨ་ནི་ཕ་ནང་ལ་གཏོར་སྐྱོན་བྱུང་རྒྱུ་དེ་ནང་ལ་སོང་ནས་ཅིག་ཡར་མར་ད་ལས་ཀ་བྱེད་རྒྱུ་དེ་འདྲ་གི་ཐོག་ནས་ཆུ་ཚོད་2་ཙམ་གི་རྗེས་ལ་དེ་ནི། ག་རེ་ལབ་དགོས་རེད་ཅིག་གཏོར་སྐྱོན་བྱུང་བའི་གི་གནམ་གྲུ་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་དམག་མི་གཉིས་ཡོད་པ་བཤད་ཡོང་འདུག་ཨ་ནི་དེ་གཉིས་ཀ་སྲོག་ལ་ཉེན་ཁ་མེད་པ། ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་རྨས་སྐྱོན་དང་དེ་འདྲའི་ཚབས་ཆེན་གང་ཡང་མ་གཏོང་པ། ཨ་ནི་ཁོ་རང་ཚོ་གི་སྲོག་སྐྱོབ་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་ལྟ་སེན་ཊི་ཀོམ་ལབ་ཡ་འདི་གི་བཤད་སྲོལ་བྱས་པ་ཡིན་ན་ད་དེའི་གི་འབྱུང་རྩ་ཅིག་ཡོད་རེད་པ། གནམ་གྲུ་གཏོར་བརླག་བྱུང་རྒྱུ་དེ་ད་ལྟ་ཡིན་ན་ཨ་ནི་ཅིག་ཤེས་རྟོགས་མེད་པ་ཞིབ་འཇུག་བྱེད་བཞིན་པ། ད་དེ་ལ་ཅི་ཟེར་དགོས་རེད། ཚན་རིག་བརྒྱུད་དེ་གི་ཐོག་ནས་ཤེས་ཡོང་དུས། འབྱུང་རྩ་རང་མ་སོང་ན་གཙོ་བོ་གཉིས་འདྲ་གཅིག་ལ་བཤད་བསྡད་ཀྱི་འདུག་གཅིག་དེ་ཡིན་ན། ཡང་མིན་ན་གནམ་གྲུ་འདིའི་གི་ནང་ལོགས་ལ་ཡོད་པའི་གི་འཕྲུལ་ཆས་དེ་འདྲ་ལ་སྐྱོན་ཤོར་ནས་གཏོར་བརླག་བྱུང་བ་དང་གཅིག་གཉིས་པ་དེ་འདྲ་ཡིན་ན། ཡང་མིན་ན་དེ་འདྲ་གི་མཚོ་ཐོག་ལ་མྱུལ་ཞིབ་བྱས་པ་དང་འབྲེལ་བའི་གི་ཨི་རན་གྱིས་ཡང་འབར་མདེལ་དེ་འདྲ་བརྒྱབ་སྲིད་པའི་གི་གང་ལྟར་དེ་འདྲ་གི་ཅི་ཟེར་དགོས་རེད། ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཇི་ལྟར་དེ་ཡོང་མི་སྲིད་པ་ཡིན་མ་ཡིན་པ། རྒྱུ་མཚན་ཅི་རེད་ཟེར་ན་ཨི་རན་གྱིས་ཡིན་ན་ཉེ་བའི་ཆར་རང་ལ་ཉི་མ་ཁ་ཤས་ཀྱི་སྔོན་ལ་ཡིན་ན་མཚོ་ཐོག་དེ་ནང་ལ་ཁོ་རང་ཚོ་གི་ད་འཕུར་གྲུ་དང་འབར་མདེལ་དེ་ཚོ་གནམ་ལ་བརྒྱབ་རྒྱུ་རེད། སྦྱོང་བརྡར་རྫིག་རྫིག་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆེན་པོ་བྱས་བསྡད་པ་དང་། དེ་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཁོ་རང་ཚོ་གི་གནས་སྟངས་དེ་འདྲ་ཡིན་ན་ཛ་དྲག་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། ཡིན་པ་ཡིན་ནའི་ད་དེ་གི་འབྱུང་རྩ་འདྲ་དེ་ཡིན་ན་ད་རུང་ཨ་ནི་ཅིག་ཤེས་རྟོགས་མེད་པ་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཐེམ་བུ་གནམ་གྲུ་AH ཨང་གྲངས་64ཨ་ཕ་ཆི་ལབ་ཡ་འདི་ད་ཡོངས་གྲགས་ཐོག་ནས་ཨ་ཕ་ཆི་ལབ་ཡ་ཐེམ་བུ་གནམ་གྲུ་འདི་གི་ད་ཆེ་ཆུང་འདྲ་མ་སོང་ན་ག་རེ་རེད་འདུག་ཟེར་ཙམ་པ། འདི་གི་ཆེ་ཆུང་འདྲ་ཡིན་ན་ད་ཁོ་རང་ཚོ་གི་གནམ་གྲུ་གི་མགྱོགས་ཚད་ཐོག་ནས་བརྩི་ཡོང་དུས། ཨ་ནི་མགྱོགས་ཚད་ཧ་ཅང་ཆེ་བའི་གི་དམིགས་བསལ་གྱི་ཅི་ཟེར་དགོས་རེད་ཅིག་ཐེམ་བུ་གནམ་གྲུ་ ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དཔེ་འདྲ་ཆ་བཞག་ན་ཐེམ་པོ་གནམ་གྲུ་གི་མགྱོགས་ཚད་ནང་བརྩི་ཡོང་དུས་knots་ཟེར་ཡ་འདྲ་དང་mph་ལོ་ཡ་ད་དེ་འདྲ་གི་ཐོག་ནས་རྩིས་རྒྱག་ཨང་ཛང་གི་ཐོག་ནས་རྩིས་རིག་གི་ཐོག་ནས་རྩིས་རྒྱབ་ཡ་གི་མགྱོགས་ཚད་དེ་ཚོ་བརྩི་ཡོང་དུས་ཧ་ལས་པ་གི་ཤུགས་ཆེན་པོ་འགྲོ་ཐུབ་རྒྱུ། མགྱོགས་པ་དྲག་མོ་འགྲོ་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ནུས་པ་ཡོད་ཚུལ་ཅིག་བཤད་བསྡད་འདུག་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ཡིན་ན། ཐེམ་པོ་གནམ་གྲུ་འདི་གི་ཡིན་ན་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲས་ཁུར་ཐུབ་ཡ། དཔེ་འདྲ་ཆ་བཞག་ན་ཨ་ནི་ཅིག་འབར་མདེལ་Hellfire་ལོ་ཡ་ད་དེ་འདྲས་ཁུར་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་མེ་ཤུགས་འཕུར་མདའ་rocket་ལོ་ཡ། དེ་བཞིན་གྱི་ད་ཐེམ་པོ་གནམ་གྲུ་གི་འགའ་རེ་ནང་ལོགས་ལ་དམག་མི་གི་ཐེམ་པོ་གནམ་གྲུ་འགའ་རེ་མི་དགོས་ད་མང་ཆེ་བ་ནང་ལོགས་འཐབ་རྒོལ་བྱེད་མཁན་གྱི་ཐེམ་པོ་གནམ་གྲུ་དེ་ཚོ་ནང་ལོགས་ལ་ཡིན་ན་དེའི་གི་ཟུར་ཕར་ཕྱོགས་ཚུར་ཕྱོགས་གཉིས་ལ་དམིགས་བསལ་གྱི་མེ་མདའ་ཁ་མ་མ་ཟེར་ནས་མེ་མདའ་རེ་ལྟ་བུ་འདི་མདེའུ་མང་པོ་ཞེ་པོ་ཅིག་མཉམ་དུ་རྒྱབ་ཐུབ་ཡག་གི་དེ་འདྲ་གི་ཡོད་བསྡད་པ་མ་རེད། དེ་ཡིན་ཙང་མ་ད་ལྟ་ལ་ཡོངས་གྲགས་ཐོག་ནས་ཨམ་གྲངས་30་བྱས་30mm chain gun་ལོ་ནས་ད་དེ་འདྲའི་མེ་མདའ་ཞེད་སྣང་ཚ་བོ་དེ་འདྲ་རྒྱབ་ཐུབ་ཡག་གི་དམིགས་བསལ་གྱི་འདི་ལ་ཁྱད་ཆོས་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཐེམ་པོ་གནམ་གྲུ་འདི་གི་ཨ་ནི་ཅིག་གཙོ་བོ་འདྲ་ལས་ཀ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་དམག་མི་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། ད་དེ་ཚོ་ཛ་དྲག་གི་མྱུར་སྐྱོབ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་བདེ་འཇགས་ད་དེ་འདྲ་གི་ཐོག་ལ་བེད་སྤྱོད་བྱེད་རྒྱུ་དང་། དེ་བཞིན་གྱི་ས་ཐོག་ནས་ཨ་ནི་ཐད་ཀར་དྲག་རྒོལ་བྱེད་རྒྱུ་དང་གནད་དོན་དེ་འདྲ་གི་ཐོག་ནས་ད་མར་ས་ཅི་ཟེར་གི་རེད། ཁོ་གནམ་གྲུ་མར་ཐག་ཉེ་བོ་ས་གི་ཐོག་ལ་མར་འཕུར་ནས་དེ་ནས་དྲག་རྒོལ་བྱེད་ཡ་ཅིག་ཡོད་རེད་བ། ད་ལྟད་མོ་དེ་ཚོ་ལ་བལྟ་བ་ཡིན་ན་ནི་དྲག་རྒོལ་བྱེད་རྒྱུ་ཐེམ་པོ་གནམ་གྲུ་དེ་འདྲ་འཕུར་ཡོང་དུས་པ་ས་ལ་བོ་སྒྲོམ་བྱས་ནས་མེ་མདའ་དེ་ཚོ་ཞེ་པོ་ཅིག་རྒྱག་ཡོང་གི་འདུག་བ། འོ་དེ་ནང་བཞིན་གྱི་ད་རྒྱབ་ཡག་གི་དེ་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པ། དེ་བཞིན་གྱི་ཨ་ནི་ཕར་ཕྱོགས་ཀྱི་དགྲ་བོ་གི་ད་དམིགས་བསལ་གྱི་ས་ཚིགས་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ལམ་སང་དང་གཏོར་རྒོལ་ཧ་ཅང་ཚབས་ཆེན་གཏོང་ཐུབ་རྒྱུ་གི་ད་དྲག་རྒོལ་བྱེད་མཁན་གྱི་དེ་འདྲ་གི་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁྱད་ཆོས་གཞན་པ་དེ་འདྲ་ཡིན་ན་འདི་གི་གོང་རིན་ཐང་གི་ཐོག་ནས་བཤད་ཡོང་དུས་ཨ་སྒོར་འདི་འདྲ་གི་རིགས་ལ་ད་འདྲ་རིགས་འདྲ་མི་འདྲ་ཡོད་པ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་འདི་འདྲ་གི་ད་ལྟ་གི་ཐེམ་པོ་གནམ་གྲུ་ཨ་ཕ་ཆི་ལོ་ཡ་འདི་ཚོ་གི་རིགས་ཡིན་ན་ཨ་ནི་ཨ་སྒོར་ས་ཡ་35ནས་55ལྷག་ཙམ་ནང་ལོགས་རེད། ཨ་ནི་ཅིག་ཆི་ཟེར་གི་རེད། ཁོ་ལ་རིན་ཐང་ཡོད་པའི་གི་དེ་འདྲ་གི་ཆི་ཟེར་གི་རེད། ཐེམ་པོ་གནམ་གྲུ་ཡིན་པ་ཟེར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་རེས་ཨ་ནི་ཅིག་ཨ་མི་རི་ཀ་གི་ཨ་ཕ་ཆི་ལོ་ཡ་ཐེམ་པོ་གནམ་གྲུ་འདི་ཕི་ནང་ལས་ནུབ་ཨེ་ཤི་ཡ་མངའ་ཁུལ་ལ་རྡོ་ལྷུང་བྱུང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཨི་རན་དང་ཁོ་རང་ཚོ་བར་དམག་འཁྲུག་བྱུང་ནས་བཟུང་ཆེས་ཐོག་མ་གི་གནམ་གྲུ་འདི་རིགས་གཏོར་སྐྱོན་བྱུང་བའི་གི་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་གལ་སྲིད་འདི་ཨ་ནི་ཁོ་རང་འཕྲུལ་ཆས་སྐྱོན་ཤོར་བ་དེ་འདྲ་མ་ཡིན་པ་ཨི་རན་གྱིས་གཏོར་བ་གི་དེ་འདྲ་གི་གནས་ཚུལ་ཡིན་ན་ཨ་ནི་ཨི་རན་གྱིས་ཨ་མི་རི་ཀ་གི་གནམ་གྲུ་ཨ་ཕ་ཆི་ལོ་ཡ་འདི་གི་རིགས་ཐེམ་པོ་གནམ་གྲུ་ཆེས་ཐོག་མ་གཏོར་བའི་གི་གནད་དོན་ཅིག་རེད་དེ་ཤག་ད་དེ་མ་ཡིན་པ་གི་གཞན་པ་ཨ་མི་རི་ཀ་གི་གནམ་གྲུ་འགའ་ཨ་ནི་ཨི་རན་གྱི་དམག་འཁྲུག་ཁྲོད་ནས་གཏོར་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ལེ་རེད། དེ་ཡིན་ཙང་པ་ད་དེ་ཨི་རན་གྱིས་ངོ་མ་གཏོར་བའི་དབང་དུ་བཏང་བ་ཡིན་ན་དེ་ནས་ཁོ་རང་ཚོ་གི་ད་གནས་བབ་དེ་ཧ་ཅང་གི་ཛ་དྲག་ཆེན་པོ་མོ་གི་དང་ཨ་ནི་ཅིག་ཞབས་དུ་ཨ་ནི་ཅིག་དམག་འཁྲུག་ལངས་ངེས་པའི་གི་ཡང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་གནས་ཚུལ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་ཉག་ཏག་ཏག་ཡར་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།